གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། ལེའུ་ལྔ་པ། ཐོས་པ་འགས་ཆོས་ཀྱི་དོན་དུ་དཀའ་སྤྱད་མཛད་པ། མར་པ་ལོ་ཙཱ་བས་མི་ལ་རས་པ་ཐོག་མར་མཇལ་བའི་སྐབས་ནས་བཟུང་། མི་ལ་རས་པ་ནི་གཞོན་སྐྱེས་ཆོས་ལ་སྙིང་རུས་ཆེ་ཞིང་དད་པ་བརྟན་པ། ཆོས་དང་བླ་མ་ལ་གུས་ཞབས་ལྡན་པ་ཞིག་ཡིན་པ་གཟིགས་ཀྱི་ཡོད་པ་མ་ཟད། སློབ་མ་ཀུན་གྱི་ནང་གི་ཐུགས་སྲས་གཙོ་བོ་ཞིག་ཏུ་འགྱུར་རྒྱུ་ཡིན་པ་གསལ་པོར་མཁྱེན་གྱི་ཡོད། འོན་ཀྱང་མི་ལ་རས་པ་ཤིན་ཏུ་སྡིག་སྒྲིབ་ཆེ་བར་བརྟེན། ཐོག་མའི་སྐབས་མར་པས་སྡུག་ལས་སྣ་ཚོགས་སུ་བཀོལ་བ་མ་གཏོགས། ཆོས་ཀྱི་སློབ་སྦྱོང་གཏན་ནས་སྤྲོད་ཀྱི་མེད་པའི་ཐོག་རྒྱུན་དུ་ཉེས་རྡུང་དང་བཀའ་བཀྱོན་བཏང་བ། ལན་མང་སློབ་མ་རྣམས་ཀྱི་ཁྲོད་ནས་ཕྱིར་འབུད་གཏོང་བ་དང་། མཚང་འབྲུ་བརྙས་སྨོད་བྱེད་པ་སོགས་བཟོད་མི་ཐུབ་པའི་དཀའ་ངལ་སྣ་ཚོགས་མྱོང་དུ་བཅུག་པ་རེད། ཡིན་ན་ཡང་། མི་ལ་རས་པའི་བསམ་པར། བླ་མ་རིན་པོ་ཆེས་ཕྲན་གཡོག་ལས་སྣ་ཚོགས་སུ་བཀོལ་བ་དང་། དབང་གྲལ་ནས་ཕུད་པ། ཉེས་རྡུང་བཏང་བ་སོགས་ནི། ཐབས་མཁས་པའི་འདུལ་ཐབས་ཤིག་ཡིན་ངེས་པས། སེམས་མ་ཞུམ་པར་བརྩོན་པ་བྱེད་ནུས་ན། གྲུབ་འབྲས་ལེགས་པོ་ཡོང་ངེས་ཡིན། ཞེས་སྙམ་སྟེ། རྒྱུན་པར་རང་གིས་རང་ལ་སེམས་ཤུགས་སྤར་ནས། བླ་མའི་གང་གསུང་ལྟར་འབད་བརྩོན་ལྷོད་མེད་ཞུ་བཞིན་ཡོད་པ་རེད། ཉིན་ཞིག་མར་པ་ལོ་ཙཱ་བས། མཐུ་ཆེན་ཁྱོད་ཀྱིས་དངོས་གནས་ཆོས་ཉན་པར་འདོད་དམ། ངས་ཆོས་ཉན་པའི་སྐབས་སུ་ཡང་། རང་གི་ལུས་སྲོག་ལོངས་སྤྱོད་ཡོངས་རྫོགས་བློས་བཏང་སྟེ། དཀའ་སྡུག་སྣ་ཚོགས་མྱངས་པ་མ་ཟད། གསེར་དངུལ་གྱི་འགྲོ་སོང་ཡང་ཕངས་མེད་བཏང་བ་ཡིན། ཁྱོད་ཀྱིས་དངོས་གནས་ཆོས་ཉན་པར་འདོད་ན། ཆོས་ཀྱི་དོན་དུ་དཀའ་སྡུག་སྣ་ཚོགས་མྱོང་དགོས་སྙམ་པའི་གྲ་སྒྲིག་ཡོད་དགོས། ཞེས་གསུངས་པ་ན། མི་ལ་རས་པས་ཤིན་ཏུ་གུས་ཞབས་དང་བཅས། སྡིག་ཅན་བདག་ལ་བླ་མའི་མདུན་ནས་ཆོས་ཉན་རྒྱུའི་གོ་སྐབས་ཐོབ་ཚེ། དཀའ་ངལ་ཅི་ཞིག་མྱོང་དགོས་ཀྱང་འགྱོད་པ་མེད། བླ་མ་རིན་པོ་ཆེ། བདག་ལ་ཆོས་ཀྱི་བདུད་རྩི་གནང་རོགས་ཞུ། ཞེས་མིག་ནས་མཆི་མ་འདོན་བཞིན་ཞུས་པ་ན། མར་པས་བཀའ་ལན་གང་ཡང་མ་གནང་བར། ཅུང་ཁྲོ་བའི་ཉམས་དང་བཅས་ཕེབས་ཕྱིན་པ་རེད། ཉིན་ཞིག་མར་པས་མི་ལ་མདུན་དུ་བཅར་བཅུག་སྟེ། ཡ། མཐུ་ཆེན། ཁྱོད་ཀྱིས་ཆོས་ཀྱི་དོན་དུ་དཀའ་སྡུག་གང་འདྲ་ཡིན་ཡང་མྱོང་ཐུབ་ཟེར་བ་ཨེ་ཡིན། ཞེས་ནན་ཏན་གྱིས་བཀའ་འདྲི་ཕེབས་པ་ན། མི་ལ་རས་པས་ལག་གཉིས་ཐལ་མོ་སྦྱར་ཏེ་བླ་མའི་ཞལ་ལ་རེ་བའི་མིག་གིས་ལྟ་བཞིན། བླ་མ་རིན་པོ་ཆེ། ཆོས་ཀྱི་དོན་དུ་ངས་དཀའ་སྡུག་གང་འདྲ་ཞིག་ཡིན་ཡང་བཟོད་ཐུབ། ངས་སྡིག་པ་ཚབས་ཆེན་བསགས་པས་སྡིག་པ་དག་པའི་ཆོས་ཤིག་བླ་མས་གནང་བར་ཞུ། ཞེས་ཞུས་པ་ན་མར་པས། དེས་ན་འགྲིག་ངའི་སྲས་དར་མ་མདོ་སྡེ་ལ་སྒྲུབ་ཁང་ཞིག་བརྩིག་དགོས། རྡོ་མཁར་དེ་ཁྱོད་ཀྱིས་བརྩིགས། དེ་ཚར་སོང་ན། ངས་ཁྱོད་ལ་ཆོས་ཁྲིད་བྱེད་ཆོག་ཅེས་གསུངས་པ་ན། མི་ལ་རས་པ་དགའ་སྤྲོ་དང་བཅས་ཉིན་དེ་ནས་བཟུང་བླ་མའི་ཞལ་བཀོད་ལྟར་རྡོ་མཁར་གྱི་ལས་གཞི་བཙུགས་པ་རེད། ས་རྡོ་མཐའ་དག་མི་ལ་རང་ཉིད་ཀྱིས་སྒལ་པར་བཀལ། ནངས་སྔ་ལངས་དང་དགོང་ཕྱི་ཉལ་བྱས་ཏེ། མཁར་དུམ་བུ་དེ་ཕྱེད་ཙམ་ལོངས་པའི་སྐབས་ཤིག་ལ་ཉིན་ཞིག་མར་པ་ཕེབས་ཏེ། ངའི་བཀོད་པ་ནོར་འདུག་ང་ལ་དགོས་པ་མཁར་དུམ་བུ་མིན། མཁར་འདི་བཤིག་སྟེ་ས་ས་མལ་དང་རྡོ་རྡོ་མལ་དུ་སྐྱོལ། ཅེས་རྩིག་པ་ཡོངས་རྫོགས་བཤིག་ཏུ་བཅུག་པ་རེད། ཡང་ཉིན་ཞིག་མར་པ་མི་ལ་ཡོད་སར་ཕེབས་ཏེ། དེ་སྔ་ངའི་བཀོད་པ་ནོར་འདུག་ད་ཁྱོད་ཀྱིས་མཁར་འདི་འདྲ་ཞིག་བརྩིག་ཨེ་ཐུབ། འདི་འདྲ་ཞིག་བརྩིག་ཐུབ་ཚེ་ངས་ཁྱོད་ལ་ཆོས་བཤད་ཆོག་ཅེས་གསུངས་ཤིང་ཟླ་བ་ཕྱེད་ཀྱི་དབྱིབས་ཤིག་བྲིས་ཏེ་བསྟན་པ་ན། མི་ལ་རས་པས་གུས་ཞབས་དང་བཅས། བླ་མ་རིན་པོ་ཆེས་བདག་ལ་ཆོས་ཁྲིད་གནང་ན། མཁར་གང་འདྲ་ཞིག་བརྩིག་དགོས་ཀྱང་རུང་། ཞེས་ཞུས་པ་མ་ཟད། ཉིན་དེ་ནས་བཟུང་འཕྲལ་དུ་ཟླ་གམ་དབྱིབས་ཀྱི་རྡོ་མཁར་བརྩིག་རྒྱུའི་ལས་འགོ་བཟུང་། སྔར་བཞིན་ཉིན་མཚན་མེད་པར་བརྩིགས་ཏེ་རྡོ་མཁར་དུམ་བུ་དེ་ཕྱེད་ཙམ་ལོངས་པ་ན། ཡང་ཉིན་ཞིག་མར་པ་ལོ་ཙཱ་བ་ཕེབས་ཏེ་གཟིགས་ཙམ་གནང་རྗེས་ཅུང་ཁྲོ་བའི་ཉམས་དང་བཅས། མཐུ་ཆེན། ཁྱོད་ཀྱིས་ཅི་ཞིག་བྱེད་ཀྱི་ཡོད། ང་ལ་དགོས་པའི་མཁར་འདི་མ་རེད། འདི་བཤིག་སྟེ་ས་ས་མལ་དང་རྡོ་རྡོ་མལ་དུ་སྐྱོལ། གསུངས་ཏེ་སྔར་བཞིན་བཤིག་བཅུག་ དེ་ནས་ཡང་ཉིན་ཞིག་མར་པ་ཕེབས་ཏེ། མཐུ་ཆེན། ཁྱོད་ཀྱིས་མཁར་གྲུ་གསུམ་མ་འདི་འདྲ་ཞིག་བརྩིགས། དེ་ཚར་སོང་ན་བཤིག་མི་དགོས། ཞེས་གསུངས་ཏེ་ས་ལ་རི་མོ་གྲུ་གསུམ་ཞིག་བྲིས་ནས་བསྟན་པ་ན། མི་ལས། བླ་མས་ཐུགས་དགོངས་ཡག་པོ་བཞེས་ཏེ་བཤིག་མི་དགོས་པ་ཞིག་གནང་རོགས། ཞེས་ཞུས་པར་མར་པས། ད་ཐེངས་ངས་བསམ་བློ་ཡག་པོ་བཏང་ཡོད། འདི་བཞིན་བཞེངས་ན་བཤིག་མི་དགོས། ཞེས་གསུངས་ཏེ་ཕེབས་ཕྱིན་པ་རེད། མི་ལས་སྔར་བཞིན་དཀའ་སྡུག་ཚད་མེད་ཀྱིས་བརྩིགས་ཏེ། རྡོ་མཁར་གྲུ་གསུམ་མ་གྲུབ་ལ་ཉེ་བ་ན། ཉིན་ཞིག་མར་པ་ཁྲོ་བའི་ཉམས་དང་བཅས་ཕེབས་ཏེ། མཐུ་ཆེན། ཁྱོད་ལ་མཁར་འདི་འདྲ་ཞིག་སུ་ཞིག་གིས་བརྩིགས་ཟེར། ཁྱོད་ཀྱིས་ང་ལ་མཐུ་བྱེད་འདོད་པ་ཨེ་ཡིན། མཁར་འདི་བཤིག་སྟེ་ས་ས་མལ་དང་རྡོ་རྡོ་མལ་དུ་སྐྱོལ། ཞེས་བཀའ་བཀྱོན་དང་ཉེས་རྡུང་ཚད་མེད་བཏང་བས་མི་ལ་བློ་ཕམ་ཚད་མེད་བྱུང་ཡང་། སྔར་བཞིན་མཁར་གྲུ་གསུམ་མ་དེ་ཡང་བཤིག་སྟེ་ས་ས་མལ་དང་རྡོ་རྡོ་མལ་དུ་བསྐྱལ། ཡང་ཉིན་ཞིག་མར་པ་ལོ་ཙཱ་བས་མི་ལར་ཁང་གྲུ་བཞི་མའི་རི་མོ་ཞིག་སྤྲད་དེ། ཁྱོད་ཀྱིས་མཁར་གྲུ་བཞི་འདི་འདྲ་ཞིག་བརྩིགས། འདི་བཤིག་ཀྱང་མི་དགོས། དེ་གྲུབ་པ་དང་ཁྱོད་ལ་གདམས་ངག་བྱིན་ལ། ཆོས་སྒྲུབ་པའི་མཐུན་རྐྱེན་ཡང་ངས་སྟེར། འདི་བྱེད་མི་བྱེད་ཁྱེད་རང་གི་འདོད་པ་བྱོས། ཞེས་གསུངས། སྐབས་དེར་མི་ལའི་སྒལ་པ་ཡོངས་རྫོགས་རྨས་ཁེངས་ཤིང་། རྣག་ཁྲག་མཚམས་མ་ཆད་པར་འཛག་གིན་ཡོད་ཀྱང་། བླ་མས་འདི་ལྟར་ལས་ལ་བསྐུལ་བར་རྒྱུ་མཚན་ཡོད་ངེས་སྙམ་སྟེ། སྔར་བཞིན་ས་རྡོ་ཡོངས་རྫོགས་སྒལ་པར་བཀལ། ཉིན་མཚན་སྦྲེལ་ནས་དཀའ་ལས་ཚད་མེད་བྱས་པའི་མཐར། སྲས་མཁར་དགུ་ཐོག་ཅེས་པའི་གཙུག་ལག་ཁང་དེ་ལེགས་པར་བཞེངས་གྲུབ་པ་རེད། མར་པ་ལོ་ཙཱ་བ་མི་ལའི་ཧུར་བརྩོན་དང་སྙིང་སྟོབས་ལ་ཡིད་འགུལ་ཆེན་པོ་ཡོང་གི་ཡོད་ཀྱང་། རྣམ་འགྱུར་གྱི་ཐོག་ནས་ཐུགས་ཁྲོ་བ་དང་སྡང་བའི་ཚུལ་ཤུགས་ཆེན་པོ་བསྟན་པ་མ་གཏོགས་བཟང་རབས་ཀྱི་བསྟོད་བསྔགས་གཏན་ནས་གནང་གི་མེད། འོན་ཀྱང་མར་པས་མི་ལས་མི་མཐོང་བའི་ཕག་ཏུ། བླ་མས་ཅི་གསུང་སྒྲུབ་པའི་གསང་སྔགས་ཀྱི་སློབ་མ་ངོ་མཚར་ཆེ། གསང་སྔགས་ཀྱི་སློབ་མ་ཟེར་བ་འདི་འདྲ་ལོས་ཡིན། ཞེས་གསུངས་ཏེ་སྤྱན་ཆབ་གཏོང་བའི་གནས་ཚུལ་ཡང་མང་པོ་ཡོང་གི་ཡོད་པ་རེད།